ས་དོ། ཤོག་སུ་མཆི་ཤོག་སུ་མཆི་མ་ཛ་ས། མ་ཛ་ས་དོ། མ་ཛ། མ་ཛ་ས་དོ། ཤོག་སུ་མཆི་ཤོག་སུ་མཆི་མ་ཛ་ས་དོ། མ་ཛ་ས་དོ། མ་ཛ་ས། མ་ཛ་ས་དོ། མ་ཛ་ས་དོ། ང་དྲན་ཤེས་ན་ཅི་འདྲ་ག་ཤི། མ་ཛ་ས་དོ། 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 གོ་རེ། ཨོ་ཨ་ར་ཤོག་ཏེ་གུ་བསྡད་ཤོག་སུ་ཅི་འགྲོ་མི་མྱོང་མ་ཁྲུ་ཚུ་ཁྲེ་ཆེམ་དེ་དང་སུ་ཆ་ཀ་ཁ་ཅི་མི་མྱོང་ད་སུ་ཅི་གུན་ཅི་མི་མྱོང་། ས་ཆ་ཞིག་ཅི་ཤེས་མ་དེ་ཨ་ར་ཅི་ཅི། 房子 ན་ཡི་ས་ནི་རྒྱ་ཡིག་ཅི་ཏོག་ཡོང་དེ་དཔེ་དྲི་མ་ཅི་ཤེས་ཅི་ཅི་མི་ཤེས་དེ། ཡ་ཡ་ཇིས་ཁན་དེ་ཧང་ཇའོ་དེ་ཧང་། ཨོ་ཡ། ད་མེན་འདྲ་ཅི། ཅི་ཞིག་དེ་ར། ཨེ་ཆི། ཡ་ར་ཨེ་ཆི་དེ་ར་ཞིག་འཇོ་རེ་གོ་བ་ཅེ་ད། ང་ན་ས་དང་། ང་ན་ས་དང་། ས་དང་། ཨོ་ཡ་ད། ད་ལྟ་དྲན་ཤེས་ནང་ལོགས་བོད་ཡིག་ས་འདྲ་ཁྱེད་མཐོང་ཡ་མི་འདུག་ཨ། བོད་ཡིག་ཟེར་བཞག་ཤི། ད་བོད་ཡིག་འཇམ་མོ་ག་ས་ག་ལ་བེད་སྤྱོད་གཏོང་ཁ་ཅིག་འདུག་ག་ཤོད་རེ་རུང་ལས་མ་རེད་ག་རུ་ཟེར་འདི་རེད་དེ། དེ་དྲན་ཤེས་ནང་ལ་བོད་ཡིག་ཤོད་ད་ཡིན་ཀྱང་། ཤོད་ན་ཉུང་ཉུང་རེད་ཉུང་ཉུང་། མི་རིགས་གཞན་ཡང་ག་རེ་ཅིག་སོ་སོ་སོ་སྐད་དེ་ཡི་གེ་དྲན་བ། ག་ས་ག་ལ་བེད་སྤྱོད་གཏོང་ཆོག་རེད། དེ་བོད་ཡིག་གཏོང་ཆོག་མ་བོད་ཡིག་བེད་སྤྱོད་གཏོང་ཁ་ཅིག་ཏུ་བེད་སྤྱོད་གཏོང་བྱུང་ཟེར་སྙེག་གོ་རེད། ཛ་ས་དང་། ཚ་མོ་ཤེས་ནི་རེད་མི་སེམས་ཚ་མོ་ཤེས་ནི་རེད་གོ་ཤི། རི་བོང་ཅན་འགྲོ་བའི་རྒྱུར་དེ་འདྲའི་དགའ་ལེ་རེད། འཛམ་གླིང་ག་གི་སྔོན་ཐོན་གྱི་མི་རིགས་ཡོད་ལ་ནི་དཔེ་ལྟ་ཤེས་ལ་མ་གོ་ཡ། སྲིད་ཇུས་བཟང་པོ་ཨ་འདྲ་ཅིག་རེད་དོ། འོ་དེ་འདྲའི་སྐྱེ་བོ་ལ་འོ་ཅིག་གོ། རང་མི་རིགས་ཀྱི་ཡིན་ཉམས་པ་ལྷག་སོང་མི་ཉམས་གོང་འཕེལ་ཆེ་འདྲའི་གཏོང་དགོས་ཤེས་ལ་མ་ད་རུང་འདི་དེ་མགོ་འཐོམ་ནས་འདུག་འདིར་མགོ་འཐོམ། ད་རང་མི་རིགས་ཀྱི་མི་ལ་འགྲོ་ལུགས་འདུག་གཏོང་། བྱེད་ལུགས་ཞེ་སྡང་ཕྲག་དོག་ཡ་གཏོང་དེར་ག་ལྟ་ཤེས་ན། ཕ་ངོ་བོད་ཤེས་འདི་མི་གི་མི་རིགས་ཅིག་ཡིན་ན། ཨ་ནི་ང་ཚོ་བོད་པ་ཚང་གི་སྐད་ཡིག་བེད་སྤྱོད་གཏོང་དགོས་རྒྱུ་དེ་ཧ་ལས་ཀྱི་གལ་འགངས་ཆེན་པོ་རེད། འཛམ་བུ་གླིང་གི་ཐོག་ན་མི་རིགས་རེ་རེ་ལ་སྐད་རིགས་རེ་ཡོད་རེད། མི་རིགས་རེ་རེ་ལ་ཡིག་རིགས་རེ་ཡོད་རེད། མི་རིགས་རང་གི་སྐད་ཡིག་བདག་སྐྱོང་བྱེད་རྒྱུ་དེ་དང་མི་རིགས་རང་གི་བར་ནས་མི་རིགས་རང་གི་སྐད་ཡིག་བེད་སྤྱོད་གཏོང་རྒྱུ་དེ་འཛམ་བུ་གླིང་གི་མི་རིགས་ཀྱི་འགྲོ་སྟངས་རེད།